VOA ཨ་རི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་གསན་གཟིགས་གནང་མཁན་ལྷན་རྒྱས་དགོང་བཟང་། ཐེངས་འདིའི་དཔེ་ཀློག་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་དེའི་གཙོ་སྐྱོང་ཞུ་མཁན་འཇམ་དབྱངས་རྒྱ་མཚོ་ཡིན། ད་རེས་ཀྱི་དཔེ་ཀློག་ལེ་ཚན་དེའི་ནང་ཤུག་གསེབ་རྗེ་བཙུན་མའི་རྣམ་ཐར་རམ་གངས་བཞུགས་མ་ཎི་ལོ་ཆེན་རིག་འཛིན་ཆོས་ཉིད་བཟང་མོའི་རྣམ་པར་ཐར་བ་རྣམ་མཁྱེན་བདེ་ལྡན་མ་ཞུ་བའི་ཕྱག་དེབ་དེའི་སྐོར་ལ་ཡང་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་བསྟི་གནས་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་སྐྱོང་དང་ལྷན་དུ་བཀའ་མོལ་ཞུ་གི་ཡིན། ནས་མཁན་པོ་ལགས་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པར་ཐོག་མར་ངས་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དེ་ནས་མཁན་པོ་མཆོག་ལ་ད་ལྟ་ངས་ཐོག་མར་བཀའ་འདྲི་ཞུ་ཡ་དེ། ད་ལྟ་ང་ཚོའི་ཤུག་གསེབ་རྗེ་བཙུན་མ་རིན་པོ་ཆེ་གི་རྣམ་ཐར་འདི་ད་ལྟ་མར་འདུག་བྱས་ཡོང་དུས་ཙམ་པ་ལ་ཡང་འགོ་དུ་མ་ད་ཅིག་རྗེ་བཙུན་མ་ཁོང་རང་གིས་བརྩམས་པའི་བཟོ་འདྲ་ཞིག་འདུག་དེ་ཡིན་པ་ཡིན་ནའི་མཇུག་བྱང་དེ་གའི་མཇལ་ཡོང་དུས་ཙམ་པ་ཡང་གྲུབ་ཆེན་རིན་པོ་ཆེས་དེ་འདྲའི་བརྩམས་གནང་བ་ཅིག་འདྲ་འཁོད་ཤག་སོང་ཙང་ད་ཡང་སྙིང་འདི་རྣམ་ཐར་དེ་སུས་བརྩམས་གནང་བ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་རྗེ་བཙུན་མ་ཁོང་རང་ཕེབས་ཡག་གི་དུས་ཚོད་དེ་ཆ་བཞག་ན་དུས་ཚོད་ག་འདྲས་ཅིག་ནང་ལོགས་ལ་ཡང་ཅིག་ཕེབས་པ་ཅིག་ཆགས་ཀྱི་ཡོད་ན། ལགས་སོ། ད་སྤྱིར་བཏང་གི་ད་ལྟ་གི་གངས་བཞུགས་མ་ཎི་ལོ་ཆེན་ཨ་ནེ་ཆོས་ཉིད་བཟང་མོ་ཡི་ད་རྣམ་ཐར་དེ། སྤྱིར་བཏང་མ་གཞི་རྩ་བའི་ཆ་ནས་མོ་རང་རང་གི་ཞལ་གསུང་རང་ཡིན་རྒྱུ་དེ་རྣམ་ཐར་གྱི་ད་སྟོད་སྨད་གང་གི་བབ་ལ་བལྟས་ན་ཡང་དེ་ག་རང་ཆགས་ཤག་ཡིན་ནའང་ད་ལྟ་འདི་གི་ག་རེ་ལབ་དེ། བོད་ཀྱི་སྐྱེས་ཆེན་མའི་རྣམ་ཐར་ཕྱོགས་བསྒྲིགས་ཟེར་ཡ་དེའི་གི་སྒང་ལ་མཛད་པ་པོ་གྲུབ་ཆེན་རིན་པོ་ཆེ་ཟེར་ནས་དེ་འདྲ་ཅིག་བཀོད་བཞག་འདུག་ད་དེ་བཀོད་ཡོང་ཡ་གི་རྒྱུ་མཚན་འདྲ་བོ་གསལ་བ་དེ་ག་རེ་རེད་ལབ་དུས་དེ་སྤྱིར་བཏང་གི་ཨ་ནེ་ཆོས་ཉིད་བཟང་མོ་གི་རྣམ་ཐར་དེ་དགུང་ལོ་96གི་བར་གི་རྣམ་ཐར་དེ་མར་བཀོད་བཞག་འདུག་ཡིན་ན་དེའི་གི་ད་མཇུག་དེ་ལ་ག་རེ་ལབ་དེ་ཡི་གེ་འབྲི་མཁན་དང་དེ་ནས་མར་གཙང་མ་བྱས་ནས་ད་ག་རེ་ལབ་ཕྱག་བྲིས་མ་གནང་མཁན་དེ། གྲུབ་ཆེན་རིན་པོ་ཆེ་ཟླ་བ་རྡོ་རྗེ་ཟེར་ཡ་དེ་ཕལ་ཆེར་དེ་རེད་ཤག་དེ་བྱུང་དུས་མཛད་བྱང་དེ་མ་ཀློག་པའི་སྐབས་དེ་ལ་དེའི་གཟབ་ནན་མ་བྱས་པ་བྱས་ནས་དེ་ཅིག་འཁྲུག་རྒྱུ་མི་འགྲོ་བསམ་གི་ཡིན་པ་དེ། ཨ་ནེ་ལོ་ཆེན་རང་གིས་མར་ཞལ་གསུང་དེ་མར་ཡི་གེ་ལ་ཕབ་གི་ཕབ་གི་བྱས་ནས་ཡོང་རྒྱུ་དེ་འདྲ་ཅིག་ཡིན་ཟེར། ད་ཐ་མ་ཡི་གེ་ཕབ་དེ་ཀར་འཕྲིན་ལས་རྣམ་རྒྱལ་ཟེར་ཡ་ཅིག་དང་དེ་འདི་ཅིག་ལ་གྲུབ་ཆེན་རིན་པོ་ཆེ་གི་ཡི་གེ་ཚང་མ་མར་བྲིས་བཤད་གནང་རྒྱུ་དེ་འདྲ་ཅིག་ཡིན་ས་རེད། དེའི་གི་ཡི་གེ་བྲིས་བཤད་གནང་མཁན་དང་རྩོམ་པ་པོ་གཉིས་ཀ་དེས། འཁྲུག་པ་མི་འགྲོ་བསམ་སོང་། ངས་བསམ་ན་དེ་མ་རྣམ་ཐར་ཞིབ་ཏུ་ཀློག་ཡོང་དུས་དེ་འདྲ་ཅིག་རེད་བསམ་གི་འདུག་དེ་གི་རྣམ་ཐར་གི་མགོ་ནས་མཇུག་བར་དུ་གསུང་བབ་གང་ལ་བལྟས་ན་ཡང་མི་གཞན་པ་གིས་བརྩམས་བཞག་རྒྱུ་གི་རྣམ་པ་རྩ་ནས་མི་འདུག་ཨ་ནེ་རང་གིས་གསུངས་བཞག་རྒྱུ་གི་དེ་རེད། ཡིན་ནའང་ད་ཕལ་ཆེར་ཕྱག་བྲིས་རང་ཁོང་གིས་ལྟར་བྲིས་ནི་ཕལ་ཆེར་ཅིག་བྱས་ན་ཡིན་གྱི་མ་རེད། ཨ་ནི་ཁོང་གིས་ཞལ་ནས་གསུང་གི་གསུང་གི་ཨ་ནི་སློབ་མ་དེ་ཚོ་མར་ཡི་གེ་ཕབ་གི་ཕབ་གི་བྱས་ནས་གྲུབ་ཆེན་རིན་པོ་ཆེ་ཟླ་བ་རྡོ་རྗེ་ཟེར་ཡ་དེ་ཨ་ནེ་ལོ་ཆེན་གྱི་སློབ་མ་གཙོ་བོ་གྲས་ཅིག་རེད་ཤག་དེ་བྱུང་དུས་ཁོང་གིས་མར་མཐའ་མའི་ད་ཡི་གེ་གཙང་མ་བྱས་ནས་མར་བྲིས་ཡ་དེ་གྲུབ་ཆེན་རིན་པོ་ཆེ་ཟླ་བ་རྡོ་རྗེ་གིས་བྲིས་རྒྱུ་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་འདྲ་ཅིག་འདུག་དེ་ནས་ཁོང་འཁྲུངས་པའི་དུས་ཚོད་འདྲ་ཅིག་ཡིན་ན་ཁོང་ཕྱི་ལོ་1853ལ་སྐུ་འཁྲུངས་ནས་952ལ་དགོངས་པ་རྫོགས་རྒྱུ་དེ་འདྲ་ཅིག་བྱས་ཏེ། ད་ཁོང་དགུང་ལོ་100མ་ཟིན་ཅིག་དགུང་ལོ་99བར་དུ་ཅིག་གཤེགས་རྒྱུ་ཅིག་རེད་ཤག་རྣམ་ཐར་ནང་ལ་དགུང་ལོ་96ཡན་ཆད་ཀྱི་རྣམ་ཐར་འདི་ཆ་ཚང་འཁོད་བཞག་འདུག་དེ་ནས་ད་97 98 99ལོ་གསུམ་གྱི་རྣམ་ཐར་དེ་ད་ལྟ་དེ་ནང་ལ་ཡོད་མ་རེད། ད་མ་གཞི་དེ་འདྲ་ཞིག་རེད་ཤག་ད་ལྟ་རྗེ་བཙུན་མ་ཁོ་རང་རེ་ཆ་བཞག་ན་ད་འཁྲུངས་ས་མཚོ་པདྨ་ལ་འཁྲུངས་འདུག་བ། རྒྱ་གར་ལ་ཡ་ཡོད་པའི་ད་མཚོ་པདྨ་ལ་འདུག་སེ་འཁྲུངས་ཤག་ད་ཡིན་ནའི་མཚོ་པདྨ་ལ་ཡ་འཁྲུངས་ཡ་དེ་ཡང་ཅིག་ཆོས་ཕྱོགས་ཀྱི་ཐོག་ནས་འབྲེལ་བ་རེ་ཞིག་ག་རེ་ཆགས་དགོས་ན་ཡང་མིན་ན་གང་ལོ་རྒྱུས་ཀྱི་ཐོག་ནས་ད་དེ་ལ་ཡ་ཅིག་འགྲེལ་བཤད་རེ་ཞིག་ག་རེ་ཅིག་རྒྱག་དགོས་ན། སྤྱིར་བཏང་མ་གཞི་དེ་འདྲ་ཅིག་རེད་ཤག་ད་ཁོང་གི་རྣམ་ཐར་དེ་བྱུང་དུས་ཁོང་གི་ཡབ་གཞིས་དེ་ང་ཚོའི་ལྷོ་ཁ་ཁེར་མེད་ཀྱི་མི་རྒྱུད་ནས་བྱུང་རྒྱུ་ཅིག་རེད་ཤག་ཨ་ནི་དེ་ཁེར་མེད་དེ་གི་ལོ་རྒྱུས་ཏོག་ཙམ་རྣམ་ཐར་ནང་ལ་འཁོད་བཞག་འདུག་ད་དང་པོ་ཁོང་གི་འཁྲུངས་ས་སྐྱོན་དེ་ནས་མར་ལྷ་ས་ལ་སོང་། ཡང་ལྷ་ས་ནས་གཞན་པ་ཅིག་ཁ་ཐུག་ཨ་ནི་ཅིག་ནས་བླ་མ་ཅིག་གི་ཞབས་ཕྱི་ལ་ཡ་སྟོད་ཀྱི་ཕྱོགས་ལ་ཡ་མངགས། ཨ་ནི་བླ་མ་དེ་ཞབས་ཕྱི་བྱས་ཏེ་ཨ་ནི་ཡབ་དེ་འདོད་པ་མ་ཁེངས་པ་འདྲ་བོ་ཅིག་བྱུང་། ད་བླ་མ་ནི་སྤྱང་ཀི་འདྲ་བོ་འདུག་དགོན་པ་ནི་ཆང་ཚང་འདྲ་བོ་འདུག་ད་ཆོས་ཡག་པོ་བྱེད་གི་མི་འདུག་ཟེར་དེ་འདྲ་བྱས་ནས་ཨ་ནི་ཁོང་ཡ་ཕེབས་ནས་ཕལ་ཆེར་བལ་ཡུལ་ངོ་ཕྱོགས་དེ་འདྲ་ལ་ཕེབས་བཞག་འདུག་བལ་ཡུལ་ངོ་ཕྱོགས་ལ་ཕེབས་པའི་སྐབས་དེ་ལ་ནི་འབྲུག་ནས་ཡིན་པའི་བླ་མ་ཁ་ལི་ཟེར་ཡ་ཅིག་གི་རྩ་ལ་དང་པོ་མ་རེད། དང་པོ་ཁོང་འབྲུག་ལ་འགྲོ་སོང་བསམ་སོང་། དེ་ནས་ཚུར་ཡོང་ནས་བལ་ཡུལ་ལ་བཞུགས་ཡོད་ནས་འབྲུག་པ་གི་བླ་མ་ཁ་ལི་ཟེར་ཡ་ཅིག་འདུག་ཨ་ནི་ཁོང་གིས་ད་ཞབས་ཕྱི་འདྲ་བོ་བྱས་ནས་བསྡད་བཞག་འདུག་ཞབས་ཕྱི་བྱས་དེའི་ཕྱི་ཐག་མ་ཤེས་དེ་ལོ་རྒྱུས་ནང་དེ་འདྲ་ཅིག་འཁོད་བཞག་འདུག་ད་ང་ཚོ་གི་དཔེ་དེ་མཆོད་རྟེན་འཕགས་པ་ཤིང་ཀུན་དེ་ཕལ་ཆེར་འབྲུག་པ་གིས་འཛིན་སྐྱོང་གནང་གི་ཡོད་པ་རེད་ངོ་མ། དེའི་རྗེས་ལ་ནི་གོར་ཁ་རྒྱལ་པོ་གི་སྐབས་དེ་ལ་ཕར་བལ་ཡུལ་གྱི་དབང་ལག་པ་ལ་ཤོར། དེའི་རྗེས་ལ་ཡང་བསྐྱར་སུ་རྩིས་ལེན་བྱས་ནས་ནི་འབྲུག་པའི་གནས་འཛིན་བླ་མ་ཟེར་ཡ་ད་གང་ལྟར་འཕགས་པ་ཤིང་ཀུན་གྱི་ནི་གཙོ་སྐྱོང་བྱེད་མཁན་གྱི་བླ་མ་ཁ་ལེ་ཟེར་ཡ་ཅིག་དེ་ཕེབས་ཡོད་ས་རེད། དེ་ནི་ཁོང་གི་ཞབས་ཕྱི་བྱས་ནས་ད་ཨ་ནི་ད་ཁོང་ལ་ཡང་ཅིག་ད་ཤུག་གསེབ་རྗེ་བཙུན་མའི་གི་ཡབ་དེ་ཡ་དེ་ལ་ཕེབས་ནས་ཅིག་ལས་ཀ་ཡག་པོ་འདྲ་ཅིག་བྱུང་ནས་ཡབ་ཀྱི་མཚན་ཡང་ཆེ་བོ་བརྒྱབ་ནས་མཐོང་ལག་བཀྲ་ཤིས་ཟེར་བ་དེ་འདྲའི་གི་མཐོང་ན་ལག་པ་དོན་དག་ཚང་མ་འགྲུབ་པ་བཀྲ་ཤིས་ཟེར་བ་དེ་འདྲའི་གི་མཚན་འདྲ་གསོལ། ཁོང་གིས་ཞབས་ཕྱི་བྱས་ནས་བཞུགས་བཞག་འདུག་དེའི་ཞབས་ཕྱི་བྱས་ནས་བཞུགས་པའི་རྗེས་ལ་བླ་མ་དེ་གྲོངས་བཞག་འདུག་བླ་མ་དེ་གྲོངས་སོང་བའི་རྗེས་ལ་ཨ་ནི་བླ་མ་གི་ཡུམ་དེ་ ཕལ་ཆེར་ཕ་ཡུལ་ཕྱོགས་ལ་འཁྲུངས་རྒྱུ་ཅིག་ཡིན་པ་འདྲ་བོ་ཅིག་འདུག་ཨ་ནི་ཁོང་གི་ཡུམ་དེ་གི་ད་ཅིག་གནས་དང་གནས་དེ་ཚོ་ལ་ད་ཕྱག་མཆོད་མཆོད་འབུལ་དེ་འདྲ་བྱེད་ཡ་ཅིག་ནི། ཨ་ནི་མཉམ་དུ་ཁོང་གི་ཞབས་དང་པོ་ཁོང་གི་ཞབས་ཕྱི་འདྲ་བོ་ཡིན་ས་རེད། ཨ་ནི་ཁོང་གཉིས་མཉམ་དུ་འགྲོ་བར་ཅིག་ལ་ཁོ་རང་གཉིས་ཆགས་མི་འགྲོ། ཨ་ནི་ཁོ་རང་གཉིས་ཆགས་དེ་འདྲ་བྱས་ནི། ཨ་ནི་ད་ཅིག་རྒྱ་གར་གི་གནས་ཆེན་ཁག་དེ་ཚོ་ལ་དེ་འདྲ་ཕེབས་གི་ཕེབས་གི་བྱས་ནི། ཨ་ནི་མཚོ་པདྨ་ཅིག་ལ་ཕེབས་ནི། ད་མཚོ་པདྨ་དེ་གནས་རྩ་ཆེན་པོ་ཡིན་དུས་དེ་ལ་བཞུགས། དེ་འདྲ་བྱས་ནི་དེ་ནས་ཁོང་སྐུ་འཁྲུངས་བཞག་འདུག་ད་ཁོང་གི་འཁྲུངས་ས་དེ་གནས་ཆེན་མཚོ་པདྨ་བྱས། ཁོང་གི་ཡབ་དེ་བོད་ནས་ཁེར་མ་གི་མི་རྒྱུད་ནས་བྱུང་བ་ཞིག་བྱས་ཤིང་། ཁོང་གི་ཨ་མ་དེ་བལ་ཡུལ་གི་ད་ཕལ་ཆེར་ཕྱོགས་ཅིག་རེད་ཤག་དེ་ཅི་ཡོང་དུས་ཁོང་འཁྲུངས་ས་དེ་མཚོ་པདྨ་རང་ལ་འཁྲུངས་རྒྱུ་དེ་འདྲ་ཅིག་རེད་ཤག་ད་དེ་ང་ཚོ་ཆོས་ཕྱོགས་ནས་དམིགས་བསལ་གི་ཅིག་སྨོན་ལམ་རྟེན་འབྲེལ་དེ་འདྲ་ཡོད་སྲིད་གི་རེད་བ། ད་ཡིན་ནའང་ད་རྣམ་ཐར་རང་གི་ནང་ལ་ནི་མཚོ་པདྨ་ནས་འཁྲུངས་པ་དེ་ལ་དམིགས་བསལ་གི་དེ་འདྲའི་རྟེན་འབྲེལ་དགོས་པ་དེ་འདྲ་ཡོད་པ་ཅིག་ཕལ་ཆེར་ད་ངས་གསལ་བོ་ཅིག་དྲན་གི་མི་འདུག་རྣམ་ཐར་དེ་ཀློག་ནས་ཡུན་རིང་པོ་རེད། ད་གསལ་བོ་དྲན་གི་མི་འདུག་དེ་ཕལ་ཆེར་དེ་འདྲ་ཅིག་ཕལ་ཆེར་འཁོད་མེད་བསམ་སོང་། ད་ཅིག་བྱས་ན་འཁོད་ཡོད་རྒྱུ་རེད། ད་ཧ་གོ་མ་སོང་། ད་ཕལ་ཆེར་ངའི་བསམ་བློའི་ནང་ལ་དེ་ལ་དམིགས་བསལ་གྱི་དེ་འདྲའི་དགོས་པ་རྟེན་འབྲེལ་རྒྱུ་མཚན་དེ་འདྲ་ཅིག་ཡོད་ཟེར་ནས་ད་འཁོད་མི་འདུག་ད་ང་ཚོ་ཚོད་དཔག་འདྲ་བྱས་ན་ཅིག་ཡོད་རྒྱུ་རེད། མོ་རང་ཡང་དཔེ་དེ་ད་ཅིག་དེ་འདྲའི་སྐུ་ཚེ་གཅིག་ལ་ཆོས་ཀྱི་མཛད་པ་གནང་བསམ་གྱིས་མི་ཁྱབ་པའི་ད་མཁའ་འགྲོ་མ་འདྲ་དེ་འདྲའི་ཅིག་རེད་ཤག་འདུག་བ། དེ་ཅིག་ཡོང་དུས་གནས་པདྨ་དེ་མཚོ་པདྨ་དེ་ཡང་ད་གནས་ཁྱད་པར་ཅན་དེ་འདྲ་བྱས་འདི་ཅིག་དགོས་པ་རྒྱུ་མཚན་ཡོད་སྲིད་པ་རེད་མ་གཏོགས། ད་རྣམ་ཐར་རང་གི་ནང་ལ་དགོས་པ་རྒྱུ་མཚན་འདི་འདྲ་ཅིག་ཡོད་རེད་ཟེར་ནས་ཕལ་ཆེར་གསལ་བོ་ཅིག་འཁོད་ཧ་གོ་མ་སོང་། ད་ད་ལྟ་ཅིག་མཁན་པོའི་གི་ད་དེ་རྣམ་ཐར་དེ་ཚང་མ་མར་ཅིག་མཇལ་ཡོང་དུས་ཙམ་པ། ད་མཁན་པོ་ཁྱེད་རང་གི་ངོས་ནས་ཡང་ཅིག་ཨ་ནི་ག་སོ་རེད། ད་རྗེ་བཙུན་མ་ཁོང་རང་ལ་ཡང་སྐུ་ངལ་འཕྲད་སྟངས་ཀྱི་ཐད་ནས་ཡང་ཅིག་མཁན་པོ་ལ་ཡང་ཅིག་བག་ཆགས་རེ་ཞིག་ག་རེ་བྱུང་ཡོད་ན། གཅིག་པ་གཅིག་དེ་འདི་འདྲ་རེད་བསམ་གི་འདུག་ད་སྤྱིར་བཏང་གི་མོ་ལ་དཀའ་ངལ་མང་པོ་ཅིག་འཕྲད་བཞག་འདུག་དཀའ་ངལ་འཕྲད་པའི་རིམ་པ་དེ་གཅིག་དེ་དཔེ་དེ་ནང་མི་གི་དཀའ་ངལ་འདྲ་ཅིག་རེད་ཤག་སྤྱིར་བཏང་གི་སྤྱིའི་ཆ་ནས་བཤད་ན་ནང་མི་དེ་ཡབ་དེ་དུས་སུ་ད་ཅིག་ག་རེ་ལབ་དེ་ཨ་རག་མང་པོ་བཞེས་མཁན་ཅིག་རེད་ཤག་ཨ་རག་མང་པོ་ཅིག་བཞེས་དུས་ནི་ཁོང་ཚོ་ས་མཐའ་གི་མི་ཡིན་པ་ཅིག་རྒྱབ་རྟེན་ས་ཞེ་དྲག་མེད་པ་ཅིག་ཨ་མ་དེ་ཡང་བལ་ཡུལ་གི་ཡིན་པ་ཅིག་དེ་འདྲ་ཅིག་ཡོང་དུས་ཁོ་ལ་དཔེ་དེ་རྒྱབ་ས་རྟེན་ས་འདྲ་ཞེ་དྲག་མེད་དུས་ཡབ་དེ་ཨ་རག་གི་བཟི་ནས་ད་ཁྱིམ་ཚང་ལ་རྙོག་དྲ་མང་པོ་བཟོས། དང་པོ་དཔེ་དེ་དང་པོ་འཁྲུངས་པའི་སྐབས་དེ་ལ་རྟགས་དང་ཡ་མཚན་པོ་དེ་འདྲ་མང་པོ་བྱུང་བཞག་འདུག་དེ་ནས་ཡབ་དང་ཡུམ་ཚང་མ་གི་རེ་བ་ཆེན་པོ་བྱས་ནས་ད་བུ་གཅིག་འཁྲུངས་དགོས་རེད། བུ་དེ་ཡང་སྤྲུལ་སྐུ་གཅིག་འཁྲུངས་དགོས་རེད་འདྲ་དེ་འདྲ་བསམ། ཨ་ནི་དེའི་འཁྲུངས་པའི་སྐབས་དེ་ལ་བུ་མོ་གཅིག་འཁྲུངས། བུ་མོ་དེ་སྐྱེས་ཚར་བའི་རྗེས་ལ་ད་སྐབས་དེ་དུས་ང་ཚོ་སྤྱི་ཚོགས་ཀྱི་ལྟ་སྟངས་ཟེར་དགོས་ན་དེ་གི་ཡབ་དེ་བུ་མོ་ཡིན་ཙང་ཞེ་པོ་དགའ་མི་འདུག་བ། ད་ཁོ་དཔེ་དེ་མ་དགའ་བ་ཅིག་དེ་ནས་བཟུང་སྟེ་དཔེ་དེ་ད་བུ་མོ་དེ་ལ་ཞེ་པོ་བདག་སྐྱོང་ཡག་པོ་ཡབ་ཀྱིས་མ་གནང་ཅིག་ཨ་ནི་ཨ་རག་བཏུང་། ཨ་རག་བཏུང་། ཨ་མ་ལ་རྡུང་། མཚམས་མཚམས་ལ་བུ་མོ་ལ་ཡང་རྡུང་། ཨ་ནི་དེ་ནས་དཔེ་དེ་ཨ་མ་དང་བུ་མོ་གཉིས་ཆ་ཨ་རག་གི་རིན་པ་ལ་ཕ་མི་གཞན་པ་ལ་དཔེ་ཆ་ད་དཔེ་ཆ་ཉུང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 ་རེད་ཤག་དཔེ་ཆ་གཅིག་གཉིས་དེ་འདྲའི་གི་དོད་ལ་ཕར་རྩིས་སྤྲད་ཅིག་བྱས་ན་སྐབས་དེ་དུས་དཔེ་ཆ་གཅིག་གཉིས་ལབ་ན་དུས་སུ་མང་པོ་འགྲོ་མི་འགྲོ་ད་དེ་འདྲ་གི་མ་རེད་བ། འོ་དེ་འདྲ་བྱས། དེ་ནས་ཡང་དཔེ་དེ་ཡུལ་ཁམས་དེ་གི་དཔོན་པོ་དེ་ཚོ་ལ་ཕར་གཏུག་བཤེར་བརྒྱབ། ཨ་ནི་ཁོང་ཚོ་གི་མི་བཙོང་ན་ཆོག་གི་མ་རེད་ལབ་ནས་ཚུར་བླངས། ཨ་ནི་ཚུར་བླངས་པའི་སྐབས་དེ་ལ་ད་ཨ་མ་དང་བུ་མོ་གཉིས་ཆ་གི་རེ་བ་ལ་ད་ཡང་བསྐྱར་མི་དེའི་ལག་པ་ལ་རྩིས་མ་སྤྲད་རོགས་ལབ། ཡང་ཁོ་རང་གི་ཕ་དེ་ཡོང་ནས་ཁོ་ཅིག་རྩིས་སྤྲད་རོགས་བྱས་ཟེར། ད་རྗེས་མ་ངས་དེ་འདྲའི་གཏོང་གི་མིན་ག་གེ་བྱེད་གི་མིན་ལབ་ནས་དཔེ་དེ་མནའ་སྐྱེལ་དམ་བཅའ་མང་པོ་བཞག་ཡང་ཁོང་གཉིས་མཉམ་དུ་འདུག་ཡང་དཀའ་ངལ་འཕྲད། ད་དེ་འདྲ་བྱས་ནས་དཔེ་སྐུ་ཚེ་ཆུང་ཆུང་ཡིན་པའི་སྐབས་ལ་ད་ནང་གི་དཀའ་ངལ་གྱིས། དེ་ནས་ཨ་མ་དེ་གིས་ཡང་བོད་པ་སྐད་ཡག་པོ་ཞེ་དྲག་གོ་གི་མེད་ཡ་འདྲ། དེ་རྣམ་ཐར་ནང་ལ་དེ་འདྲ་འདུག་དེ་མ་གོ་ཙང་ཡང་ཡབ་ཀྱིས་ཡང་ཅིག་མཐོང་ཆུང་འདྲ་བོ་མང་པོ་ཅིག་གནང་གི་མེད་འགྲོ། དེ་འདྲ་བྱས་ནས་ད་ཁོང་གི་སྐུ་ཚེ་སྟོད་དེ་ལ་དེ་འདྲའི་དཀའ་ལས་མང་པོ་མྱངས། ཡིན་ནའང་ཁོང་དགུང་ལོ་ཆུང་ཆུང་ཡིན་པའི་སྐབས་དེ་ལ་རང་བཞིན་ལྷན་སྐྱེས་ཀྱི་ད་དཔེ་དེ་ཤེས་རབ་དེ་འདྲ་ཆེན་པོ་ཡིན་པ་འདྲ། དེ་ནས་ཁོང་ལ་ཡི་གེ་དེ་ཚོ་བསླབ་ན་ལམ་སང་ཤེས་འགྲོ་བ། དེ་ནས་གསུང་སྐད་དེ་ཚོ་ཞེ་པོ་ཡག་པོ་ཡོད་པ། ཞལ་རས་དེ་ཚོ་མཚར་པོ་ཡོད་པ། དེ་འདྲ་ལ་བརྟེན་ནས་དེ་ནས་ད་ང་ཚོ་གི་འདི་ཡ་སྟོད་ཀྱི་ཕྱོགས་ལ་བླ་མ་མ་ཎི་དབྱངས་ཟེར་གི་རེད། ལོ་ཆེན་དབྱངས་ཟེར་གི་རེད། ད་དེ་འདྲ་བྱས་ནས་དེ་ནས་མ་ཎི་གི་དབྱངས་ཁུག་ཡ་དེ་ཚོ་བསླབ། དེ་ནས་ཁོང་དེ་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་དཔེ་ལུང་པ་མང་པོ་ལ་ཕེབས་བཞག་འདུག་ཨ་མ་གིས་ཁུར་ནས་ད་ང་ཚོ་སྤི་ཏི་འདྲ་བོ་དང་ད་ལ་དྭགས་འདྲ་བོ་དང་ད་དེ་ཚོ་མང་པོ་ལ་ཕེབས་ནས་དེ་ནས་མ་ཎི་འགུར་ཡ་གི་ད་ཅིག་དབྱངས་རྟ་མང་པོ་དེ་ནས་ཚིག་མང་པོ་ཡོད་ཟེར། དེ་ཚོ་བསླབ། དེ་ཚོ་ཚང་མ་ཡག་པོ་བྱས་ནས་ལོབས་སོང་། ཨ་ནི་མི་མང་པོའི་ནང་ལ་མ་ཎི་དེ་འདྲའི་བསྐུར། མ་ཎི་བསྐུར་བའི་སྐབས་དེ་ལ་ད་དཔེ་དེ་གསུང་སྙན་པོ་བྱས་དེ་འདྲ་བྱས་མི་མང་པོ་ཞེ་པོ་དགའ་བོ་བྱས། དེ་ཡང་དུས་སུ་དཔེ་ཆ་འདྲ་བོ་བསགས། དུས་སུ་རག་དེ་རག་རྒྱུ་དེ་ཡང་པཱ་ལགས་ཨ་རག་དང་ཡང་རྙོག་དྲ་བཟོས། ཨོ་ད་དེ་འདྲ་བྱས་ནས་དཔེ་དེ་སྐུ་ཚེ་སྟོད་དེ་ལ་ད་དཀའ་ལས་དཔེ་མང་པོ་ཅིག་མྱངས་རྒྱུ་དེ་འདྲ་ཅིག་རེད་ཤག་ད་དེ་ནས་ཁོང་བླ་མ་དེ་ཚོ་གང་ལ་གང་འཚམ་མང་པོ་ཐུག་བཞག་འདུག་ད་མཐའ་མ་དེ་ལ་ང་ཚོ་གི་ད་དེ་རྣམ་ཐར་ནང་ནས་ང་ཚོ་དོ་སྣང་བྱེད་དགོས་ས་འདྲ་བོ་ཟེར་དགོས་ན་ར་བསམ་བློ་བཏང་དགོས་ས། དེ་ནས་ཡང་བསྐྱར་མཚོ་པདྨ་ལ་ཚུར་ཕེབས་པའི་སྐབས་དེ་ལ་ཨ་མདོ་ནས་ཕེབས་པའི་ཨ་ནེ་བློ་བཟང་སྒྲོལ་མ་ཟེར་བ་ཅིག་འདུག་ད་དམིགས་བསལ་ཅིག་དེའི་ནང་ལ་ཨ་ནེ་བློ་བཟང་སྒྲོལ་མ་ཟེར་དེ་ཕལ་ཆེར་ཨ་མདོ་རེབ་གོང་ཕྱོགས་ནས་མིན་འགྲོ་བསམ་གི་འདུག་ག་རེ་ལབ་ན་བླ་མ་པདྨ་རྒྱ་མཚོ་གི་ཚ་མོ་རེད་འདུག་བ། དེའི་སྐབས་དེ་ལ་མན་ཇུའི་རྒྱལ་པོ་ལ་སྲས་མ་འཁྲུངས་པ་ཅིག་དཀའ་ངལ་འཕྲད། ཨ་ནི་ཨ་ནེ་དེ་གི་ཞབས་རིམ་མང་པོ་བསྒྲུབས། དེ་ནས་སྲས་འཁྲུངས། སྲས་འཁྲུངས་བྱས་ནས་ད་ཨ་ནེ་དེ་མན་ཇུའི་རྒྱལ་པོ་གི་དབུ་བླ་ལ་བསྐུར་རེད་ལབ་བཞག་འདུག་ད་རྣམ་ཐར་འདི་ནང་ལ་གསལ་བོ་འདུག་མོ་རང་གི་དངོས་སུ་མཇལ་རྒྱུ་དེ་འདྲ་བཀོད་བཞག་འདུག་དེ་ནས་མན་ཇུའི་རྒྱལ་པོ་དབུ་བླ་ལ་བསྐུར་ནས་ཕེབས་བཤམས་ནང་ལ་འགྲོ་གི་ཡོད་པའི་སྐབས་དེ་ལ་མོས་ཨ་ནེ་དེ་ལ་མཇལ། འདི་ནས་ད་ཡ་བཀའ་འདྲི་འགྲོ་ཞུས་པའི་སྐབས་དེ་ལ་ཁོའི་ཨ་ཞང་པདྨ་རྒྱ་མཚོ་ཟེར་ཡ་ཅིག་སྐྱིད་རོང་ལ་བཞུགས་ཡོད་རེད། ད་ཁྱོད་རང་དེ་མཇལ་ནས་ད་ཆོས་འགྲོ་ཞུ་ཐུབ་ན་ཡག་པོ་ཡོད་རེད་ཟེར། ཨ་ནི་དེ་གི་ལམ་སྟོན་འགྲོ་དེ་འདྲ་གནང་། དེ་ནས་ཁོ་རང་གི་སེམས་ལ་ད་བླ་མ་པདྨ་རྒྱ་མཚོ་ཟེར་ཡ་དེ་གི་མཚན་གོ་བ་ཙམ་གྱིས་ད་དཔེ་དེ་ཐུན་མོང་མ་ཡིན་པའི་ད་དད་པ་འགྲོ་དེ་འདྲ་དམིགས་བསལ་ར་འཁྲུངས་ནས། ཨ་ནི་ཁོང་བླ་མ་པདྨ་རྒྱ་མཚོ་ཟེར་ཡ་དེ་རྩ་གི་བལ་ཡུལ་ལ་ཕེབས། ཨ་ནི་ད་ལག་པ་མ་རག་ད་ནི་བལ་ཡུལ་ལ་ཡང་ཡུན་རིང་པོ་འཁྱམས་ནས་དཀའ་ངལ་དེ་འདྲ་མང་པོ་རིག་བཞག་འདུག་རྗེས་མ་དེ་ལ་བླ་མ་པདྨ་རྒྱ་མཚོ་གི་སློབ་མ་ཕལ་ཆེར་མཆོག་རྒྱལ་ཡིན་ནམ་མཆོག་ལྷག་ད་ངས་ཏག་ཏག་དེ་མང་དྲན་མ་སོང་། དེ་འདྲའི་གི་ལྷ་བཟོ་ཡིན་པ། ད་རྗེས་མ་དཔེ་དེ་ཅིག་མཇལ་ཡས་བཏང་རེད་ཟེར་ཡ་གི་དེ་འདྲའི་གི་རྣམ་ཐར་ཡོད་པའི་བླ་མ་དེ་འདྲ་ཅིག་མཇལ་བཞག་འདུག་ཨ་ནི་ཁོང་གིས་ཨ་ནི་སྐྱིད་རོང་ལ་བཞུགས་ཡོད་རེད་ལབ། བླ་མ་པདྨ་རྒྱ་མཚོ་ཟེར་ཡ་དེ་སྐྱིད་རོང་ལ་བཞུགས་ཡོད་རེད་ཟེར་ནས། ད་ནི་ཁོང་མ་སྐྱིད་རོང་ལ་ཕེབས། ད་དེའི་སྐྱིད་རོང་ལ་ཕེབས་པའི་སྐབས་དེ་ལ་སྐྱིད་རོང་དེ་ལ་ཡང་འབྲུམ་ནད་དེ་འདྲའི་གི་འབྲུམ་བུ་གི་ན་ཚ་བྱུང་ནས། ད་མགྲོན་པོ་ཚོ་བཀག་རྒྱ་བྱས་ནས། ད་ང་ཚོ་གི་ལོག་མགྲོན་ཚོ་གང་བར་ཧོ་དེ་དུས་བཀག་རྒྱ་བྱས་ནས་ཕྱིན་དཔེ་འགྲོ་མ་ཐུབ་པ་ཅིག་དཀའ་ངལ་དེ་འདྲའི་འཕྲད། དེ་ནས་ཁོང་ཚོས་ཅིག་ཤིང་ཏོག་འགྲོ་དེ་འདྲའི་ཁ་ཤས་ཉོས་ཡ་དེ་ཚོ་ད་དཔེ་ཆ་ཉུང་ཉུང་ཡིན་གྱུར་བ་དེ་ཚོ་ད་རི་སྐྱོན་ཤོར་གི་རེད་བསམ་ནས་ཨུ་ཚུགས་བྱས་ནས་ཨ་མ་དེ་བཞག་ནས། ཨ་ནི་མོ་རང་ཨུ་ཚུགས་བྱས་ནས་ད་ཐབས་ཤེས་འཐེན་ནས་བླ་མ་དེ་མཇལ་བཞག་འདུག་བ། ད་ནི་ད་བླ་མ་དེ་མཇལ་བའི་སྐབས་དེ་ལ་ད་མོ་གི་རྣམ་ཐར་དེ་ད་ངས་ནི་ཅིག་མཚམས་ནས་ཅིག་ཁྱེད་དྲི་བ་དང་འབྲེལ་མེད་ཅིག་རྣམ་ཐར་བརྩམས་སྟངས་དེ་དཔེ་དམིགས་བསལ་བ་ཅིག་རེད་ཤག་ད་ང་ཚོ་དམིགས་བསལ་ལབ་དགོས་ན་ཤོད། ད་ང་ཚོ་མི་ལ་རས་པའི་རྣམ་ཐར་དང་འདྲ་བོ་འདྲ་བོ་ཅིག་རེད་ཤག་ད་ཚང་མ་གི་ནང་ལ་མགུར་མ་དཔེ་མང་པོ་གསུངས་བཞག་ཡོད་བ། དོན་དག་རེ་རེ་གི་མཚམས་ལ་ཡང་མགུར་མ་ཡོད་བ། ཕ་མགུར་མ་བླངས་ཡ། ཚུར་མགུར་མ་བླངས་ཡ། ད་དེ་འདྲའི་མགུར་མ་གི་མི་ལ་རས་པའི་རྣམ་ཐར་འདྲ་བོ་ཅིག་རེད་ཤག་ད་རྣམ་ཐར་གྱི་རྩོམ་སྟངས་དེ་དེ་ནི་མགུར་མང་པོ་ནང་ལ་ཡོད་རྒྱུ། མགུར་དེ་ཡང་ཁ་ཐུག་ཁ་ཐུག་ལ་ཕ་རྣམ་ཐར་གྱི་བབ་ལ་བལྟས་ན་ཁ་ཐུག་ཁ་ཐུག་བླངས་བཞག་རྒྱུ་མ་གཏོགས། ཡང་རྗེས་མ་བསམ་བློ་བཏང་ནས་རྩོམ་བརྒྱབ་ནས་བཞག་རྒྱུ་དེ་འདྲ་མ་ཡིན་པ་ཅིག་ཁ་ཐུག་རང་ལ་བ་དེ་མགུར་བླངས་བཞག་རྒྱུ་དེ་འདྲའི་གི་རྣམ་པ་བྱས་ནས་རྩོམ་བཞག་རྒྱུ། དེ་ནས་བླ་མ་པདྨ་རྒྱ་མཚོ་གི་མདུན་ལ་ལྷོད་འདི་ཁོང་གིས་མགུར་མ་སྐྱོར་ནས། ད་ཁོ་རང་གི་མི་ཚེ་གི་དཀའ་སྡུག་གི་བརྒྱུད་རིམ་དང་ལོ་རྒྱུས། དེ་ནས་བླ་མ་དེ་ལ་མཇལ། ད་བླ་མ་གི་མན་ངག་གནང་ཡ། མོ་གི་ལུས་ངག་ཡིད་གསུམ་ཚང་མ་བླ་མ་ལ་ཡ་ཕུལ་ཡ། ཨ་ནི་བླ་མ་གིས་ཁོང་ལ་གདམས་ངག་དེ་ཚོ་གི་རྗེས་སུ་འཛིན་དགོས་ཟེར་ནས། ད་དེ་འདྲའི་གི་ཡ་མགུར་མ་བཞེངས། བླ་མ་གིས་ཡང་མ་གསུང་ལན་དེ་མགུར་མ་གི་ལམ་ནས་མ་དེ་འདྲའི་གནང་བཞག་འདི་མགུར་མ་གི་ལམ་ནས་གནང་ནས། ད་ཅེ་ཁྱོད་རང་གི་ཆོས་སྒྲུབ་དགོས་ན་དཔེ་དེ་བཀའ་གདམས་པའི་ད་དཔེ་དེ་གོང་མ་རྣམས་ཀྱི་རྣམ་ཐར་ནང་བཞིན་དཔེ་དེ་དཀའ་སྤྱད་སྡུག་རུས་བྱས་ནས་བྱེད་དགོས་རེད་མ་གཏོགས། དེ་སུ་ད་ལས་སླ་བོ་དེ་འདྲ་ཡོད་མ་རེད་ཟེར། ཁྱོད་རང་དེ་འདྲ་བྱེད་ཐུབ་ཀྱི་ཡོད་ན། ཨ་ནི་ངའི་རྗེས་སུ་སོང་ན་འགྲིག་གི་རེད་ཟེར་ནས། ད་བླ་མ་གིས་ཡང་དེ་འདྲའི་མགུར་མ་བསྐྱོན། དེ་ནས་བླ་མ་དེ་གི་རྗེས་སུ་སོང་ནས། ད་དེ་ནས་ཁོའི་དཔེ་དེ་ད་ག་རེ་ལབ་དགོས་རེད། ད་ཡ་ད་ཆོས་ཀྱི་སློབ་སྦྱོང་ཟེར་དགོས་ན། ཉམས་ལེན་ཟེར་དགོས་ན། ད་དཔེ་དེ་དང་པོ་ནས་ཁོ་རང་ལ་ཅིག་སྤྱིར་བཏང་གི་དམིགས་བསལ་གྱི་ཅིག་འདི་འདྲ་ད་མང་པོ་འདུག་ཉམས་སྣང་རོ་དེ་འདྲ་མོ་དེ་གཙོ་བོ་བླ་མ་དེ་པདྨ་རྒྱ་མཚོ་ཟེར་ཡ་དེ་བསྟེན་བཞག་འདུག་བླ་མ་དེ་ང་ཚོ་གི་ད་སྐད་གྲགས་ཆེན་པོ་ཞབས་དཀར་ཚོགས་དྲུག་རང་གྲོལ་ཟེར་ཡ་ཅིག་ཡོད་རེད་བ། ཞབས་དཀར་ཚོགས་དྲུག་རང་གྲོལ་ཨ་མདོ་གི་ཕྱོགས་ལ་འཁྲུངས་རྒྱུ་རེད། ད་བོད་ཀྱི་ས་ཆ་ཚང་མ་ཕེབས་རེད། ད་སྐད་གྲགས་ཧ་ལས་ཡ་ཆེན་པོ་རེད། ཞབས་དཀར་ཚོགས་དྲུག་རང་གྲོལ་གྱི་སློབ་མ་ཅིག་རེད་ཤག་བླ་མ་པདྨ་དེ་ཡང་ད་བླ་མ་བཤད་གྲྭ་བ་དེ་འདྲའི་བྱས་ནས་ཡར་ཕེབས་ཡོང་རྒྱུ་དེ་འདྲ་ཅིག་རེད་ཤག་ཨ་ནི་ཁོང་བླ་མ་ལ་བསྟེན་ནས་ད་མན་ངག་ཞུས། ཨ་ནི་བླ་མ་དེ་ཡང་ཕལ་ཆེར་མི་ལ་རས་པ་དང་མར་པ་ལོ་ཙཱ་གི་རྣམ་ཐར་ནང་བཞིན་ཡོད་འགྲོ། དེ་གི་བླ་མ་གི་ཡང་བཀའ་བཀྱོན་མང་པོ་དང་ཚར་གཅོད་མང་པོ་གནང་། ཨ་ནི་ས་ཆ་གཞན་པ་མང་པོ་ལ་རྒྱང་ཕུད་བཏང་། ད་ལྟ་དེ་འདྲའི་མང་པོ་གི་དཀའ་ངལ་དཔེ་མང་པོ་མྱངས། ཨ་ནི་རྗེས་སུ་ད་བླ་མ་གིས་ཁོང་གི་མན་ངག་ཆ་ཚང་བ་དེ་འདྲའི་གནང་བཞག་པ། དེ་ནི་དེ་འདྲ་ཅིག་རེད་ཤག་ཤུག་གསེབ་མ་རྗེ་བཙུན་རིན་པོ་ཆེ། ད་ཡོངས་གྲགས་ལ་ཡ་ཤུག་གསེབ་མ་རྗེ་བཙུན་རིན་པོ་ཆེ་གསུང་གི་ཡོད་རེད་བ། ད་མོ་རང་གིས་ད་ཅིག་ག་སུ་རེད། ཆོས་ཕྱོགས་ཀྱི་ཐོག་ནས་ཅིག་མཛད་པ་གཙོ་བོར་ཅིག་ད་ཅིག་ག་རེ་ཅིག་བསྐྱངས་གནང་ཡོད་ན། ད་ཆོས་ཕྱོགས་ཀྱི་མཛད་པ་གཙོ་བོ་ལབ་ན། ད་གཙོ་བོ་དེ་ཁོང་དཔེ་དེ་ད་བཀའ་གདམས་པའི་གོང་མ་གི་བཀའ་གདམས་ཕུག་ནོར་བཅུ་ཟེར་ཡ་ཅིག་ཡོད་རེད། ད་བཀའ་གདམས་ཕུག་ནོར་བཅུ་དེ་ཉམས་ལེན་གྱི་མཐིལ་ལ་གནང་ཞིང་། དེའི་སྒང་ལ་དཔེ་དེ་ད་གསང་བ་སྙིང་ཐིག་རྫོགས་པ་ཆེན་པོ་གི་དེའི་ནང་ནས་ཀྱང་གསང་བ་སྙིང་ཐིག་གི་བརྒྱུད་པ་གི་ད་མན་ངག་ཡོངས་སུ་རྫོགས་པ་དཔེ་དེ་ཚུར་བླངས། ཨ་ནི་མན་ངག་ཡོངས་སུ་རྫོགས་པ་དེ་བླངས་པ་ཙམ་དུ་མ་ཟད། ཁོ་རང་གི་ཉམས་ལེན་གྱིས་ཉམས་བཞེས་བྱས་པ་ཙམ་དུ་མ་ཟད། ད་དཔེ་དེ་རྗེས་ལ་སྐུ་ཚེ་སྨད་ལ་ད་བོད་ཀྱི་བླ་མ་མི་ཆེན་དཔེ་མང་པོ་ལ་མན་ངག་གནང་ནས། ད་ཁོང་གི་བརྒྱུད་འཛིན་གྱི་སློབ་མ་ཡང་ཧ་ཅང་མང་པོ་སྐྱེད་སྲིང་གནང་བཞག་པ། ལྷག་པར་དུ་ཡང་ད་ཁོང་ཤུག་གསེབ་ཨོ་རྒྱན་རྫོང་གངས་རི་ཐོད་དཀར་གྱི་དེ་ལ་བཞུགས། དེ་ལ་བཞུགས་ནས་ད་ཁོང་གི་བརྒྱུད་འཛིན་གྱི་སློབ་མ་མང་པོ། ལྷག་པར་དུ་ཡང་ཁོང་ད་བླ་མ་གི་ལུང་བསྟན་མང་པོའི་ནང་ལ་མ་གཅིག་རྡོ་རྗེ་ཕག་མོ་དང་མ་གཅིག་ལབ་ཀྱི་སྒྲོན་མ་ལ་སོགས་པའི་སྤྲུལ་བ་ཡིན་པ་ཡང་ད་མང་པོ་གསུངས་བཞག་འདུག་དེའི་གི་རྐྱེན་བརྟེན་ནས་ད་ཟབ་མོ་གཅོད་ཀྱི་ཉམས་ལེན་དེ་ཁོང་གི་གཙོ་བོ་བྱས་ནས་གནང་ནས། ད་ཤུག་གསེབ་ཀྱི་གཅོད་དེ་དཔེ་དར་རྒྱས་ཆེན་པོ་བྱུང་། ད་ཁོང་གི་སློབ་མ་གི་ནང་ལ་ད་རྗེས་མ་དཔེ་སྐད་གྲགས་ཆེན་པོ་མང་པོ་བྱུང་བ་རེད། དཔེར་ན་ད་སྐབས་དེ་དུས་འདྲ་ཅིག་མཚོན་ན། ད་ཁོང་གི་རེབ་སྦྲང་རྒྱལ་པོ། ང་ཚོའི་རྒྱལ་ཚབ་རེབ་སྦྲང་ཡང་ཁོང་གི་རྩ་ལ་ཡར་བཅར་ནས་ནི་དབང་དང་དེ་ཚོ་མན་ངག་མང་པོ། རེབ་སྦྲང་རིན་པོ་ཆེ་དེ་འདྲའི་ཞུ་རྒྱུ་འདྲ་བོ། ད་དེའི་བཞིན་དུ་དཔེ་དེ་ད་ང་ཚོ་ཁམས་ཕྱོགས་ཀྱི་བླ་མ་སྐད་གྲགས་ཆེན་པོ་ཞེ་ཆེན་རབ་འབྱམས་ཟེར་ཡ་འདྲ་བོ། ད་ང་ཚོ་རྗེས་ལ་རྒྱ་གར་ལ་ཕེབས་རྒྱུ་གི་སྔ་འགྱུར་རྙིང་མ་གི་ཁྲི་རབས་དྲུག་པ་འཁྲུལ་ཞིག་རིན་པོ་ཆེ་ཡང་ཁོང་གི་ཞལ་སློབ་དེ་འདྲའི་གདམས་ངག་གི་རྒྱུན་འཛིན་དེ་འདྲའི་ཆགས་ཤག་དེ་བྱུང་སྟེ་ཁོང་གི་སློབ་མ་ནང་ལ་ཡང་ད་བོད་ཀྱི་བོད་ཁམས་ཡོངས་ལ་སྐད་གྲགས་ཡོད་པའི་ད་སློབ་མ་མང་པོ་ནི་སྐྱེད་སྲིང་གནང་། འོ་དེ་འདྲའི་བྱས་ནས་ད་ཁོང་རྗེས་ལ་ད་ཁོང་དཔེ་དེ་ད་ཤུག་གསེབ་ རྗེ་བཙུན་མ་ཟེར་ནས་ད་བོད་ཁམས་ཕལ་ཆེར་ད་བོད་སྟོད་ཕྱོགས་ད་ཕལ་ཆེར་ཆ་ཚང་ལ་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲའི་ཆགས་ཡོད་ས་རེད། དེ་ནས་ད་མོ་ལ་བླ་མ་ཡང་དཔེ་མང་པོ་འདུག་སྤྱིར་བཏང་གི་མོ་གི་བླ་མ་ད་མོ་གི་བླ་མ་ཁྱད་པར་གཙོ་བོ་དེ་བླ་མ་པདྨ་རྒྱ་མཚོ་ཟེར་ཡ་དེ་བྱས། དེའི་རྗེས་ལ་དཔེ་དེ་སེམས་ཉིད་རིན་པོ་ཆེ་ཟེར་ཡ་ནས་རྫ་དཔལ་སྤྲུལ་གི་ཞལ་སློབ་ཅིག་ཡོད་རེད། དེའི་གི་ད་དེའི་སྐབས་དེ་ལ་རྫ་དེ་ཅིག་ལབ་ན་དེའི་ཡང་རྒྱུ་མཚན་ཅིག་འདུག་ག་རེ་ལབ་དུས་སེམས་ཉིད་རིན་པོ་ཆེ་དེ་སྐབས་དེ་དུས་གངས་རི་ཐོད་དཀར་གྱི་ཨོ་རྒྱན་རྫོང་ཤུག་གསེབ་ལ་བཞུགས་འདུག་ཨ། དེ་ནས་ད་མོ་ཤུག་གསེབ་ལ་འདུག་དགོས་ཡ་གི་རྒྱུ་མཚན་དེ་དེ་རེད་ཤག་ད་དེ་ནས་ད་སེམས་ཉིད་རིན་པོ་ཆེ་གི་སློབ་མ་བྱས་ནས་ད་ཤུག་གསེབ་ལ་བཞུགས། དེ་ནས་སེམས་ཉིད་རིན་པོ་ཆེ་གྲོངས། ཨ་ནི་རྗེས་མ་སེམས་ཉིད་རིན་པོ་ཆེ་གི་རྒྱལ་ཚབ་འདྲ་བོ་ཅིག་བྱས་ནས་ད་ཁོང་ཤུག་གསེབ་ལ་མོ་བཞུགས་དགོས་ཡ་གི་ད་གཙོ་བོ་དེ་ཤུག་གསེབ་དང་པོ་ནས་ཤུག་གསེབ་ལ་དུས་སུ་འདུག་གྲབས་རོགས་བྱེད་ཅིག་དེ་དུས་སྐབས་དེ་ལ་བཞུགས་ཡ་བྱུང་མི་འདུག་རྣམ་ཐར། རྗེས་ལ་ཁོང་ཤུག་གསེབ་ལ་གཙོ་བོ་བྱས་ནས་བཞུགས་དགོས་ཡ་དེ་ཨ་ནི་སེམས་ཉིད་རིན་པོ་ཆེ་ཟེར་ཡ་དེ་དང་ད་འབྲེལ་བ་ཆེན་པོ་ཅིག་འདུག་ང་རང་ཚོའི་ད་ལྟ་ཅིག་ལས་རིམ་འདི་ནང་འགྲོ་བཞིན་པའི་གི་དེ་ཤུག་གསེབ་མ་རྗེ་བཙུན་མའི་རྣམ་ཐར་རེད། ད་ག་ནང་བཞིན་དེའི་སྔོན་ལ་ཡང་ཅིག་ཁམ་བུ་ང་རང་གཉིས་ཀྱི་ཡང་ཅིག་དབུས་ས་མཁའ་འགྲོའི་སྐོར་ལ་ཡང་ང་རང་གཉིས་ཀྱི་ཅིག་ད་ལས་རིམ་ཅིག་འདུག་སེ་འགྲོ་སོང་བ་རེད། བྱས་ཙང་རྣམ་ཐར་དེ་ཚོའི་གི་ཐོག་ནས་ད་ང་ཚོ་གི་འདས་པའི་བུད་མེད་ཚོའི་ངོས་ནས་ང་ད་ག་སུ་རེད། ང་ཚོའི་བོད་པའི་གི་བུད་མེད་ཀྱི་གནས་བབ་དེ་ག་འདྲས་ཞིག་ལ་གཟིགས་ཀྱི་ཡོད་ན། ད་ག་ནང་བཞིན་ཡང་དེང་སང་གི་ཡང་ང་ཚོའི་བོད་པ་ཚོའི་ག་རེ་དེང་སང་ང་ཚོའི་བོད་པའི་བུད་མེད་ཚོའི་ངོས་ནས་ཅིག་དེ་ཚོའི་གི་ཐོག་ནས་ཡང་ཅིག་ལེགས་ཆ་འདྲ་བོ་ལེན་ཡ་ག་རེ་གཟིགས་ཀྱི་ཡོད་ན་ལགས། ད་སྤྱིར་བཏང་དེ་འདྲས་རེད་ཤག་ད་དབུས་བཟང་མཁའ་འགྲོ་ཀུན་བཟང་བདེ་སྐྱོང་དབང་མོ་དང་ཤུག་གསེབ་ལོ་ཆེན་མ་ཨ་ནི་ཆོས་ཉིད་བཟང་མོ་གཉིས་ཕལ་ཆེར་དུས་ཚོད་གཅིག་པ་ལ་ཕེབས་རྒྱུ་འདྲ་ཅིག་རེད་ཤག་ད་ལྟ་གི་ང་ཚོ་གི་དགུང་ལོ་གི་དབང་དུ་བྱས་ན་ཤུག་གསེབ་ལོ་ཆེན་དགུང་ལོ་ཆེ་བ་འདུག་ཡིན་ན་སྐུ་གྲོངས་པ་གི་དབང་དུ་བྱས་ཤག་ལ་རྦད་དེ་སྔ་དབུས་བཟང་མཁའ་འགྲོ་དེ་སྐུ་གྲོངས་ཤག་འདུག་ད་དཔེར་ན་ཅིག་རྣམ་ཐར་གྱི་ཆ་ལ་འདྲ་ས་ཡང་མང་པོ་འདུག་ག་རེ་འདྲ་བོ་འདུག་ལབ་ན། ད་ཤུག་གསེབ་ལོ་ཆེན་མ་དེ་ད་ང་ཚོ་གི་གནས་ཆེན་མཚོ་པདྨ་ལ་འཁྲུངས། ད་ནི་མ་བོད་དུ་དབུས་ལ་ཕེབས་ནས་སྐད་གྲགས་ཆེན་པོ་ཆགས་རྒྱུ་དེ་འདྲ་ཞིག་རེད། རང་གི་ས་ཆ་འཁྲུངས་ས་དེ་བ་ནས་སྐད་གྲགས་མ་ཆགས་བྱས་ནས་ས་ཆ་གཞན་པ་ལ་མ་ཕེབས་ནས་སྐད་གྲགས་ཆེན་པོ་ཆགས་རྒྱུ་དེ། ཨ་ནི་དབུས་བཟང་མཁའ་འགྲོ་ཀུན་བཟང་བདེ་སྐྱོང་དབང་མོ་འདྲ་ཅིག་ཡིན་ན་ཡང་ག་རེ་ལབ་དེ་དེ་ཁོང་ལྷ་ས་ལ་འཁྲུངས་བྱས། ཨ་ནི་མ་ཨ་མདོ་ལ་ཕེབས་ནས་ནི་ཁམས་དང་ཨ་མདོ་ནང་ལ་ད་མཛད་འཕྲིན་ཞུ་རྒྱུ་ནི་སྐད་གྲགས་ཆེན་པོ་ཆགས་རྒྱུ་ཅིག་བྱས། རང་གི་ཕ་གཞིས་རང་ནས་ནི་ད་སྐད་གྲགས་ཆེན་པོ་དེ་འདྲ་མ་ཆགས་རྒྱུ། དེ་འདྲའི་འདྲ་བོ་གི་ཡང་ཁོང་གཉིས་ཀྱི་ད་མཛད་པ་གི་ཆ་ལ་ད་ནི་འདྲ་ས་ཡང་དེ་རེད། ཡིན་ནའང་ད་གཉིས་ཆ་ག་འདྲ་ཅིག་རེད་ལབ་དུས་ད་བུ་མོ་དེ་ཚོ་མིག་དཔེ་ག་འདྲ་ཅིག་ལྟ་དགོས་རེད་ལབ་ན། དཀའ་ངལ་ག་རེ་འཕྲད་ན་ཡང་དཀའ་ངལ་ལ་གདོང་ལེན་བྱས་ནས་ཡོང་ན་མཐའ་མ་རྦད་དེ་ད་འགྲན་ཟླ་མེད་པ་ཟེར་དགོས་ན་འདྲ་ཚང་མ་གིས་བཀུར་ཐུབ་ཡ་ཅིག་ཆགས་ཀྱི་ཡོད་བ། ཡང་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་གནས་བབ་དེ་ལ་ཡང་སྐབས་དེ་ནི་སྤྱིར་བཏང་གི་ང་ཚོ་གི་བུ་མོ་དེ་ཚོ་ལ་དུས་སུ་ཅིག་དཀའ་ངལ་ཡོད་བ། སྐབས་དེ་དུས་བུ་དང་མ་འདྲ་བ་ཅིག་ད་གཉིས་ཆ་བུ་ཅིག་ཡིན་ན་གཉིས་ཆ་ལ་དཀའ་ངལ་དེ་འདྲ་འཕྲད་ཡོད་མ་རེད་བསམ་གི་འདུག་ངས་བལྟས་ན་ཁོང་རྣམ་པ་གཉིས་ཆ་བུ་ཅིག་ཡིན་པའི་དབང་དུ་བཏང་ན་དཀའ་ངལ་དེ་འདྲ་ཅིག་བྱུང་ཡོད་མ་རེད། ད་བྱས་རྗེས་ཡང་དེ་འདྲ་ཅིག་བཞག་ཐུབ་ཡོད་མ་རེད་བསམ་གི་འདུག་ངས་བལྟས་ན། ཨ་ནི་དཀའ་ངལ་མ་འཕྲད་དེ་བྱུང་དེ་ཡང་དཀའ་ལས་བརྒྱབ་ནས་ཡོན་ཏན་གྱི་ཡར་ཐོན་ཡོང་ན་ཡང་བོད་པའི་སྐབས་དེ་དུས་ཀྱི་བོད་པའི་སྤྱི་ཚོགས་ནང་ལ་ནི་བུ་མོ་ཡིན་ན་ཡང་ད་བླ་མ་ཡིན་ན་རེད། དཔོན་པོ་ཡིན་ན་རེད། མི་ཆེན་སུ་ཡིན་ནའང་གུས་བཀུར་དང་བརྩི་བཀའ་དེ་གཙུག་ཏུ་བཀུར་གི་ཡོད་བ། བུ་མོ་ཡིན་པ་གིས་དེ་ནི་རྩ་བ་ཉིད་ནས་ཡར་ལངས་ཡ་མེད་པ་དེ་འདྲ་ཅིག་ཡང་སྐབས་དེ་དུས་ནས་མ་ཡིན་པ། ད་ང་ཚོ་བུ་མོ་ཡིན་ན་ཡང་ཁོ་རང་བླ་མ་བྱས་ན་ཡང་དཀའ་ལས་བརྒྱབ་ན་བླ་མ་བྱེད་ཆོག་པ། དཔོན་པོ་བྱས་ན་ཡང་དཔོན་པོ་བྱེད་ཆོག་པ། དེ་འདྲ་ཅིག་བྱས་ཡོང་དུས་ད་བུ་མོ་དེ་ཚོ་ཡིན་ན་དཔེ་དེ་ད་དེ་འདྲ་བའི་ད་སྙིང་སྟོབས་ཅན་གྱི་བུ་མོ་དེ་ཚོ་ལ་མིག་དཔེ་བླངས་ནས་ད་དཀའ་ངལ་ལ་གདོང་ལེན་བྱས་ནས་འགྲོ་དགོས་དེ་དཔེ་གལ་ཆེན། དཀའ་ངལ་འདུག་ལབ་ནས་བསྡད་བཞག་ན། གཉའ་གནོན་འདུག་ལབ་ནས་བསྡད་བཞག་ན་ཡར་གོམ་པ་སྤོ་མ་ཐུབ་པ་བྱས། ཨ་ནི་དཀའ་ངལ་ལ་གདོང་ལེན་བྱས་ནས་འགྲོ་ཐུབ་ན་ནི་མཐའ་མ་དངོས་གནས་དྲང་གནས་ཀྱི་དཔེ་དེ་ད་བླ་ན་མེད་པ་ཅིག་ཆགས་ཀྱི་ཡོད་པ་དེ་ད་100%ཐམ་པ་གི་ད་ཁོང་རྣམ་པ་གཉིས་ཆ་གི་རྣམ་ཐར་ལ་བལྟས་ན་ཡང་ད་ང་ཚོ་ད་གཏམ་དཔེ་ཅིག་ཡོད་ར། སྔོན་བྱོན་དམ་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ཡ་ཅིག་ཡོད་ར། འོ་དེ་འདྲ་བྱས་ནས་དཀའ་ལས་བརྒྱབ་ནས་ད་འཐབ་རྩོད་བྱས་ནས་ད་སྤྱི་ཚོགས་ཀྱི་གནོན་ཤུགས་དང་དཀའ་ངལ་ལ་དཔེ་དེ་གཉའ་མ་ཞུམ་པ་བྱས་ནས་དཔེ་ཡར་འགྲོ་ཐུབ་ན། ད་ཤུག་གསེབ་རྗེ་བཙུན་མ་དང་ཀུན་བཟང་བདེ་སྐྱོང་དབང་མོ་ནང་བཞིན་གྱི་དེ་ནི་ད་བོད་ཀྱི་ཆེ་དགུ་ཚང་མ་གི་དཔེ་དེ་གུས་བཀུར་དང་ཕྱག་འཚལ་ནས་ཨ་ནི་དབང་ལུང་མན་ངག་ཞུ་ས་གི་དེ་འདྲ་ཅིག་ཆགས་ཐུབ་ཀྱི་ཡོད་པ་དེ་ཡང་ཁོང་རྣམ་པ་གཉིས་ཀྱི་མིག་དཔེ་ཅིག་བསྟན་ཡོད་རེད་བསམ་གྱི་འདུག་དེ་འདྲ་བྱེད་དགོས་དེ་དཔེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ད་ང་ཚོའི་ལོ་རྒྱུས་ཟེར་ཡ་ཅིག་ཡོད་རེད། ལོ་རྒྱུས་ཟེར་ཡ་དེ་ལ་དཔེ་དེ་ང་ལྟ་ན་ལྟ་སྟངས་མང་པོ་ཡོད་རེད། ང་ཚོའི་ལོ་རྒྱུས་ལ་ག་དུས་ཡིན་ན་དཔེ་དེ་རྒྱུ་མཚན་ནང་བཞིན་ལྟ་ཉན་གི་མ་རེད་བསམ། ད་ང་ཚོ་སྔོན་མ་ང་ཚོ་ཡག་པོ་ཅིག་ཡོད་རེད། གཅིག་ཡོད་རེད། གཉིས་ཡོད་རེད་ཟེར་ནས་དེ་གི་ང་རྒྱལ་གཅིག་པོ་མ་འདུག་པ་ཅིག་ལོ་རྒྱུས་དེ་མེ་ལོང་ནང་བཞིན་དེ་ནས་ཕར་བལྟས་ནས་ལེགས་ཉེས་བླང་དོར་བྱས་ནས་དེའི་ནང་གི་བསླབ་བྱ་དེ་ཚོ་ཡར་བླངས་ནས་གོམ་པ་སྤོས་ནས་འགྲོ་དགོས་པ་མ་གཏོགས་སྔོན་མ་ཡག་པོ་ཅིག་ཡོད་རེད་ཟེར་ནས་དེ་ལབ་བསྡད་པ་དེ་གིས་ལོ་རྒྱུས་ཀྱི་ལས་ཀ་བྱེད་ཐུབ་ཀྱི་མ་རེད་བསམ་གྱི་འདུག་ཅིང་ལོ་རྒྱུས་ཀྱི་ནང་ལ་དཔེ་དེ་དཀའ་ལས་བརྒྱབ་བཞག་པ་ནང་བཞིན་དཀའ་ལས་བརྒྱབ། གལ་སྲིད་ནོར་འཁྲུལ་ཤོར་ཡོད་ན་ནོར་འཁྲུལ་དེ་ཡར་ལ་ཡོ་བསྲང་བྱས། གདོང་ལེན་བྱས། བཟོ་བཅོས་བྱས། ཉམས་མྱོང་གིས་དེའི་གི་ལེགས་ཉེས་བླང་དོར་བྱས་ནས་དཔེ་ལོ་རྒྱུས་ཀྱི་བསླབ་བྱ་ལེན་དགོས་པ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་སྤྱི་ཡོངས་དེ་ང་ཚོ་གི་སྤྱིར་བཏང་དེ་འདྲ་ཅིག་རེད། ད་གཅིག་གི་ཤུག་གསེབ་ལོ་ཆེན་མ་གི་རྣམ་ཐར་འདི་ཚོ་མི་ཀློག་དགོས་པ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་མི་སུ་ཡིན་ན་ག་རེ་ལབ་དེ་གཅིག་ནས་དཔེ་དེ་ ང་ཚོ་གི་བོད་པ་སྤྱི་གི་ལོ་རྒྱུས། བྱེ་བྲག་ཏུ་བུད་མེད་ཀྱི་ལོ་རྒྱུས། དེའི་ནང་ནས་ཀྱང་ད་ནི་རྣམ་ཐར་དེ་རྩོམ་སྟངས་མ་འདྲ་བ་ཅིག་རེད་ཤག་ག་འདྲ་བྱས་ནས་རྩོམ་ཤག་ལབ་དུས། གཅིག་དེ་མི་ལ་རས་པའི་རྣམ་ཐར་ནང་བཞིན་མགུར་དང་དེ་ཚོ་ཡོད་པ། གཉིས་པ་དེ་རྣམ་ཐར་དེ་ཚིགས་བཅད་ལྷུག་གཉིས་ཀ་ཡོད་པ། རྣམ་ཐར་དཔེ་དེ་ཕལ་ཆེར་ལོ་བཅུ་ཁ་གཅིག་གི་རྣམ་ཐར་དེ་མར་བྲིས་བཞག་ནས། དེའི་རྗེས་ལ་ཡང་ལོ་བཅུ་ཁ་གི་རྣམ་ཐར་དེ་ཡོངས་སུ་རྫོགས་པ་མོ་རང་རང་གི་མགུར་བྱས་ནས་ཚིགས་བཅད་བྱས་ནས་ཡང་བྲིས་བཞག་སྡོམ་འདྲ་བོ་ཡང་ཅིག་བརྒྱབ་བཞག་ཡང་དེའི་རྗེས་ལ་ཡང་རྣམ་ཐར་དེ་མཚམས་ནས་མར་འགོ་ཚུགས་ནས་དེ་འདྲ་བྱས་ཡོང་དུས་ཚིགས་བཅད་ལྷུག་གཉིས་ཀ་ཡོད་པ། ཡང་བློ་ལ་ཡང་འཛིན་སླ་བོ། ཚིགས་བཅད་དེ་ཚོ་མར་སོང་བཞག་ན་དོན་དག་ཚང་མ་ཧ་གོ་ཡོད། ཡང་སྒྲུང་རྒྱས་པ་བཤད་དགོས་ན་ཡང་དེའི་མདོར་བསྡུས་ཙམ་མ་ཡིན་པ་ཡང་དེའི་རྒྱས་པ་ཡང་ཆ་ཚང་དེའི་འོག་ལ་མར་བཀོད་ནས་ཡོད་རྒྱུ་དེ་འདྲའི་གི་ད་ག་ལབ་དགོས། རྣམ་ཐར་གྱི་རྩོམ་སྟངས་དེ་ཡང་དེ་འདྲའི་མ་འདྲ་བ་ཅིག་རེད་ཤག་ད་ནི་ཤུག་གསེབ་རྗེ་བཙུན་མ་དེ་གི་ག་རེ་ལབ་དེ་མོ་གི་ད་དེ་ནང་ནས་རྣམ་ཐར་ནང་ནས་གལ་ཆེན་པོ་ཅིག་མོ་ཨ་ནེ་བྱེད་ས་དེ། ང་ཚོ་སྟག་ལུང་གི་ངག་དབང་བསྟན་པའི་ཉི་མ་ཟེར་ཡ་དེ་གི་མདུན་ནས་མོ་རབ་ཏུ་བྱུང་བཞག་འདུག་རབ་བྱུང་ཅིག་ཡིན་ན་མོ་ལ་ཁྱད་ཆོས་མ་འདྲ་བ་ཅིག་ལ་ག་རེ་འདུག་ལབ་དུས། མོ་ཨ་ནེ་ཡིན་པ་ལ་རལ་པ་ཡོད་རྒྱུ་ཅིག་རེད་ཤག་དབུ་རལ་དེ་བཞག་བཞག་ཡོད་རྒྱུ། ད་ཡིན་པ་རབ་བྱུང་རང་རེད་ཤག་ཡིན་ན་དབུ་རལ་དེ་བཞག་ཡོད་པ། ད་དེ་ཡང་ཅིག་གསང་སྔགས་མ་རྒྱུད་ཀྱི་བསྟན་པ་དམིགས་བསལ་གྱི་འཛིན་པ་གི་རྟེན་འབྲེལ་འདྲ་བོ་དེ་འདྲ་ཡིན་ས་རེད། ཨོ་ལགས་སོ་ལགས། མཁན་རིན་པོ་ཆེ། ད་དེ་རིང་སྤྱིར་བཏང་བྱས་པ་ན་ད་ང་ཚོ་མུ་མཐུད་ཅིག་གླེང་མོལ་ཞུ་ན་བསམ་ས་རེད། དེ་ཡིན་མིན་ནས་ད་དེ་རིང་དུས་ཚོད་རྐྱེན་པས་ཨ་ནི་ང་ཚོ་དཔེ་ཀློག་གི་ལེ་ཚན་ཞུ་མཚམས་ད་ག་བཞིན། མཁན་པོ་ང་ཚོ་དེའི་ཐོག་ལ་ཡ་དུས་ཚོད་བཏང་གནང་བ་ཐུགས་རྗེ་ཆེ། ལགས་སོ། ད་ཐུགས་རྗེ་ཆེ། དེ་ཤུག་གསེབ་རྗེ་བཙུན་མ་གི་རྣམ་ཐར་དེ་ལ་རྒྱས་པ་དཔེ་མང་པོ་འདུག་ད་ཡིན་ནའང་དེ་རིང་ང་ཚོ་དུས་ཚོད་ཀྱི་དབང་གིས་ཤུག་གསེབ་རྗེ་བཙུན་མའི་རྣམ་ཐར་ཅིག་ཡོད་པ་དང་། རྣམ་ཐར་དེ་ཡག་པོ་ཅིག་ཡིན་པ། རྩ་ཆེན་པོ་ཅིག་ཡིན་པ་ཙམ་ཅིག་ཨ་ནི་ངོ་སྤྲོད་བྱས་ཡ་རེད། ནི་འདི་ལ་གསན་གཟིགས་གནང་མཁན་དེ་ཚོ་གིས་ཤུག་གསེབ་རྗེ་བཙུན་མའི་རྣམ་ཐར་ཅིག་ཀློག་ཐུབ་ན་ཡག་པོ་འདུག་ཟེར་ནས་རེ་སྐུལ་ཞུ་ཡ། ཐུགས་རྗེ་ཆེ། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ།